སྤྱི་ཟླ་8པའི་ཚེས་21ཉིན་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་དཔེ་ཟུར་དབང་འདུས་ཚེ་རིང་ལགས་ཀྱིས་གཙོས། འོས་བསྡུའི་འགན་འཛིན་ལས་འཕར་དགེ་བཤེས་མ་བདེ་ལེགས་དབང་མོ་ལགས་དང་སྤྱི་ཟུར་བསོད་ནམས་རྒྱལ་མཚན་ལགས་བཅས་དབུ་བཞུགས་ཀྱིས། ཕྱི་དྲིལ་ལས་ཁུངས་ལྷག་པ་ཚེ་རིང་ཚོགས་ཁང་དུ་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞིར་བསྐྱར་བཅོས་གནང་བར་གཞིགས་ནས། འདི་ལོ་འོས་འཕེན་པའི་མིང་གཞུང་དེབ་འགོད་གསར་དུ་གནང་གཏན་འཁེལ་བ་དེར། ས་གནས་འོས་བསྡུ་ལས་ཁང་ཚོས་མིང་གཞུང་དེབ་འགོད་དག་ཕྱི་ཟླ་9པའི་ཚེས་1ནས་10པའི་15བར་ངེས་པར་དུ་མཇུག་སྒྲིལ་ཐུབ་པ་དགོས་རྒྱུའི་གསལ་བསྒྲགས་གནང་བ་དང་འབྲེལ། ལམ་སྟོན་ཁག་ཅིག་ཡོངས་བསྒྲགས་གནང་གསལ། མིང་གཞུང་དེབ་འགོད་གནང་སྐབས། འོས་བསྡུའི་སྒྲིག་གཞི་དོན་ཚན་18པའི་ནང་གསེས་ཀ་པ་དང་ཁ་པ་དགོངས་དོན། འོས་འཕེན་པ་བོད་ཀྱི་ཡུལ་མི་རང་ལོ་18ཧྲིལ་པོ་ལོན་རིགས་སོ་སོའི་དང་བླངས་དཔྱ་དངུལ་ལག་དེབ་འབུལ་ཆད་ཡོད་མེད་ཞིབ་འཇུག་དང་སྦྲགས། འོས་འཕེན་པའི་ཐོབ་ཁུངས་གང་ཡིན་གསལ་འགོད་ཀྱིས། ལས་ཐམ་ཕབ་སྟེ་དེབ་སྐྱེལ་ཨང་གྲངས་1ནས་འགོ་འཛུགས་ཀྱིས། དེབ་འགོད་འགན་འཛིན་གྱི་མིང་རྟགས་དང་དེབ་འགོད་ཨང་གྲངས་རེ་འགོད་དགོས། འོས་བསྡུའི་སྒྲིག་གཞི་དོན་ཚན་18པའི་ནང་གསེས་བཞི་པ་ནང་གསེས་འོས་འཕེན་པའི་ཆ་རྐྱེན་ཁོངས། བོད་ཀྱི་ཡུལ་མི་སུ་ཞིག་ཕྱི་ལོ་2020ཕྱི་ཟླ་10པའི་ཚེས་31བར་རང་ལོ་18ཧྲིལ་པོ་ལོན་རིགས་རྣམས་མིང་གཞུང་དེབ་འགོད་ཆོག་པ་ཡིན། སྒྲིག་གསལ་མིང་གཞུང་དེབ་སྐྱེལ་ཟིན་པའི་འོས་འཕེན་པ་སོ་སོའི་དང་བླངས་དཔྱ་དངུལ་འབུལ་འབབ། ཕྱི་ལོ་2020ཕྱི་ཟླ་3པའི་ཚེས་31བར་གཙང་འབུལ་ཟིན་པ་ངེས་པར་དགོས་རྒྱུ། གསར་འགོད་ལྷན་ཚོགས་དེའི་སར་སྤྱི་ཁྱབ་འོས་བསྡུ་འགན་འཛིན་དབང་འདུས་ཚེ་རིང་ལགས་སུ་གསར་འགོད་པ་ཞིག་གིས། ད་ལྟའི་དུས་སྐབས་སུ་སྔོན་མ་དང་མི་འདྲ་བར་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གནས་པའི་བོད་མི་རྣམས་ས་གནས་འོས་བསྡུ་ལས་ཁུངས་སམ་སྐུ་ཚབ་དོན་གཅོད་དུ་ངོ་བཅར་གྱིས་དེབ་སྐྱེལ་གནང་སྟབས་བདེ་པོ་མེད་དུས། ག་འདྲ་གནང་འཆར་ཡོད་སྐོར་བཀའ་འདྲི་ཞུས་སྐབས། འོས་བསྡུའི་དེབ་སྐྱེལ་དང་འབྲེལ་བའི་ལས་དོན་ཐད་དབུས་འོས་བསྡུ་ལས་ཁང་གིས་ས་གནས་འོས་བསྡུ་འགན་འཛིན་རྣམ་པའི་ལྷན་དུ་ལས་དོན་གནང་ཕྱོགས་ཐད་ཕྱི་ཚེས་18ཉིན་བཀའ་བསྡུར་གནང་ཟིན་ཡོད་སྐོར་གསུངས་པ་དང་ཆབས་ཅིག། ད་ལྟའི་ཆ་ལ་ད་གང་ལྟར་ཅིག་གི་རྒྱལ་ཁབ་མང་ཤོས་ཀྱི་གནས་སྟངས་འདྲ་བྱས་པ་ཡིན་པ་ཡིན་ན་ད་བྷ་ར་ཟིལ་དང་སུད་སི་ཆགས་ཀྱི་ཡོད་རེད། དེ་ནས་ཀྱི་ཡང་ཅིག་མི་འབོར་དང་ས་ཡའི་རྒྱང་རྐྱེན་གྱི་གནས་སྟངས་ཐོག་ནས་བྱས་པ་ཡིན་པ་ཡིན་ན་ཨ་རི་དང་ཁེ་ན་ཌ་དེ་ད་གང་ལྟར་ཤུགས་ཆེན་པོ་ཞེ་པོ་ཅིག་འདུག་སེ་ཆགས་བསྡད་ཤག་འདི་འདྲ་ཡིན་དུས། འདི་ནང་བཞིན་བྱེད་ཅིང་ད་གང་ལྟར་ཅིག་གི་སྔས་མ་དང་མ་འདྲ་བའི་གི་གང་ལྟར་ཅིག་ས་གནས་སོ་སོའི་ནང་ལོགས་ལ་ཡ་ད་གང་ལྟར་ཅིག་གི་ཚགས་ཚུད་པོ་ཡོང་ཡ་ཐོག་ལ་ང་ཚོ་ལས་དོན་གྱི་ལས་རབས་འདི་གི་ཆ་ཚང་བསྒྲིགས་ཚར་ཡིན་ཞུ་ཙམ་པ་བསྒྲིགས་ཡོད་དུས། ཏན་ཏན་ད་འདི་འདྲའི་འདིའི་ཐོག་ལ་ཡ་སྐུ་ངལ་འཕྲད་ཀྱི་མ་རེད་བསམ་ནས་ངས་ད་གང་ལྟར་རེ་བ་རུ་འདུག་སེ་ཞུ་གི་ཡོད། དངོས་ཡོད་ཐོག་ནས་ད་གང་ལྟར་ཅིག་དཔེར་ན། གནས་ཚུལ་རབ་ག་རེ་ཆགས་ཀྱི་ཡོད་མེད་འདི་གས་དེ་ད་རིང་མིང་གཞུང་དེབ་འགོད་འདི་ནས་གསལ་པོ་ཞེ་པོ་ཅིག་རྟོགས་ཐུབ་ཡ་ཅིག་གནད་དོན་ཆགས་ཀྱི་རེད་བསམ་གྱི་འདུག་རེད་བ། འདི་མ་གཏོགས་འདི་སྔོན་ལ་ཡང་ང་ཚོས་ཚོད་དཔག་ཞུ་ཡ་དེ་ཏོག་ཙམ་དཀའ་ངལ་རེད་བསམ། ད་གང་ལྟར་ང་རང་ཚོ་བོད་རིགས་སུ་ཡིན་པ་ཡིན་ནའི་གི་གང་ལྟར་ཅིག་ལྷ་རབ་བྱུང་བ་ཡིན་ན་སོ་སོ་སོའི་གཏན་སྡོད་ས་ཆ་འདི་ནས་གི་དེབ་སྐྱེལ་གནང་ཡ་དེ་གལ་ཆེན་པོ་རེད། འདི་མིན་པ་ཡིན་ན་ད་གང་ལྟར་ཕྱོགས་བསྐྱོད་རབ་གནས་སྟངས་ཆགས་ཀྱི་ཡོད་པ་ཡིན་པ་ཡིན་ན་ག་པ་ནས་ཡིན་པ་ཡིན་ནའི་དེབ་སྐྱེལ་གནང་ཆོག་གི་རེད། ཡིན་ནའི་གི་དེབ་སྐྱེལ་དེ་ངེས་པར་དུ་གནང་དགོས་རེད། སྤྱི་ལོ་2021ལོའི་འོས་བསྡུའི་ལས་དོན་དང་འབྲེལ་བའི་གསལ་བསྒྲགས་བཅས་པ་ཆ་ཚང་། Tibetanelection.net ཞེས་པའི་དྲ་ཐོག་ཏུ་གཟིགས་རྒྱུ་ཡོད་སྟབས་ཚང་མས་དེར་ཐུགས་སྣང་གནང་དགོས་པའི་སྐུལ་མ་ཡང་གནང་བཞིན་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།